ཨོ་ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལ་དེ་རིང་ཡང་བསྐྱར་དེ་གི་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་བརྙན་ལམ་འདི་ནས། དེ་ནས་ང་ཚོ་གི་དྲི་བ་དྲིས་ལན་གྱི་སྐོར་རེད། ད་དེ་རིང་གི་དྲི་བ་དེ་གང་ཡིན་ཟེར་ན། དེ་ནས་འདི་ད་མར་མེ་ཕུལ་ཡོད་འདུག་བ། ང་ཚོ་ད་མར་མེ་ཕུལ་བ་ལ་ད་ཕན་ཐོགས་ག་འདྲ་ཡོད་རེད་ཟེར། རྒྱུ་མཚན་དོན་དག་ག་འདྲ་རེད་ཟེར་བ་ད་དེ་འདྲ་ཞིག་རེད་འདུག་དེ་འདྲ་ཡིན་དུས་གི་འདི་འདྲ་བོ་ཡིན་ན་སྤྱིར་བཏང་གི་མདོ་རྒྱུད་དམ་ཆོས་ཀྱི་ཁུངས་དང་ད་དེ་འདྲ་ཡང་མར་མང་པོ་གསུང་ཡ་ཡོད་རེད། དེ་བཞིན་དུ་ནང་ཆགས་མེད་རིན་པོ་ཆེ་གི་ད་དེ་གི་དེ་མར་མེའི་ཕུལ་ཚུལ་དང་མར་མེ་གི་ལག་ལེན་དང་མར་མེ་གི་དམིགས་པ་དང་། དེ་ནས་ད་མར་མེ་གི་ཕན་ཡོན་རྒྱས་པ་ཞིག་དེ་འདྲའི་དེ་ཆགས་མེད་རིན་པོ་ཆེ་གི་གསུང་དེ་འདྲ་འདུག་ད་ཡིན་ན་དེ་རིང་ང་ཚོ་གི་ད་དྲིས་ལན་དེ་སྟབས་བདེ་བོ་དང་མདོར་བདེ་བོ་མདོར་བསྡུས་པ་ཅིག་གི་ཐོག་ནས་ཞུས་པ་ཡིན་ན། ད་མར་མེ་ཟེར་ན་འདྲ་སྤྱིར་བཏང་གི་ད་ང་ཚོའི་ཁ་སྐད་ལ་ནམ་རྒྱུན་མར་མེ་མར་མེ་ཟེར་གི་ཡོད་རེད་མ་གཏོགས་མར་རྐྱང་པ་ཞིག་མ་རེད། དེ་འདྲ་ཡིན་དུས་སྒྲོན་མེ་ཟེར་བ་དེ་རེད། དེ་འདྲ་ཡིན་དུས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཟེར་ན་ཡང་ད་དོན་གྱིས་དེ་གི་དེ་སྒྲོན་མེ་གི་རིགས་ཚང་མ་དེ་འདུ་གི་ཡོད་རེད། དེ་ཡང་ལྷ་གི་མདུན་ན་དཔེར་ན་དེང་སང་ཡིན་ན་གློག་གི་མཆོད་པ་ཡིན་ན་འདྲ་སྔ་ཕྱི་ཡིན་ན་ད་ཅིག་ནོར་བུ་རིན་པོ་ཆེ་དེ་འདྲ་རང་བཞིན་གྱིས་འོད་ཡོད་པ་དེ་འདྲ་ཞིག་ཡང་ཡོད་ས་རེད། དེ་འདྲ་ཡིན་དུས་དེའི་རིགས་ཚང་མ་ཡར་ཕུལ་ཡ་དེ་ཚང་མ་དེ་སྒྲོན་མེ་ལ་ཐེ་གི་ཡོད་རེད། དེ་བཞིན་དུ་ནི་ད་དེ་གི་དེ་རེད། ཡིད་སྤྲུལ་གྱི་མཆོད་པ་12ལ་སོགས་པ་གསུངས་ཡོང་དུས་སྤྱོད་འཇུག་གི་ནང་ན་དེ་ནས་ད་ཉི་ཟླ་དང་དེ་ནས་ནོར་བུ་ལ་སོགས་པ་དེ་མང་པོ་ཅིག་དེ་ཚང་མ་ཡང་དེ་ལྟ་བུ་ཡར་བློ་ཡིས་བླངས་ནས་ཐུབ་པ་སྐྱེས་ཀྱི་མཆོག་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན་ཟེར་ཡར་ཕུལ་ཆོག་ཡོད་པ་དེ་འདྲ་གསུངས་འདུག་བ། འོ་ད་དེ་གནད་འགག་ཆེན་པོ་རེད། དེ་འདི་ད་སྤྱིར་བཏང་གི་ནམ་རྒྱུན་དུ་མར་མེ་ཕུལ་ཡོང་དུས་སྟབས་བདེ་བོ་ཅིག་དེ། དུས་རྒྱུན་ད་མར་མེ་གི་དེ་གི་སྣོད་དེ་ད་ཡག་ཤོས་ཡིན་ན་གསེར་རེད། ད་མིན་ན་ཡང་ཟངས་རེད། དངུལ་རེད། ད་ལྕགས་ཡིན་ན་འདྲ་ཧ་ཡང་ཡིན་ན་འདྲ། གང་ཡིན་ན་དེ་གི་ས་རྐོ་དེ་འདྲ་ཡིན་ན་ད་གང་ལྟར་ཡང་དེ་གི་གཙང་མ་ཞིག་ཡིན་པ་དེ་གལ་ཆེན་པོ་ཡིན་གི་ཡོད་ས་རེད། དེའི་ནང་གི་བླུག་ཡག་གི་ད་དེ་གི་དེ་མར་ཁུ་དེ་ཡང་དེ་ལྟ་བུ་གཙང་མ་དང་དེ་འདྲ་ཞིག་བྱས། དེ་ལྟ་བུའི་མར་ཁུ་དེ་བླུགས་ཚར་བའི་གཞུག་ལ། དེ་ནས་ག་འདྲ་བྱེད་དགོས་རེད་ཟེར་ནས་ད་གནད་འགག་གཅིག་དེ། དེ་ནས་ད་མཆོད་མེ་དེ་སྤྱིར་བཏང་གི་སྡོང་བོ་དང་དེ་ཚོ་ཡང་སྦོམ་ཕྲ་རེད། ད་ཚང་མ་དེ་ཡག་པོ་གི་ཅིག་ཚད་ལྡན་འདྲ་ཡོང་དགོས་ཀྱི་ཡོད་རེད་བ། དེ་རེད། དེ་བོད་པ་ཅིག་ཡིན་ན་ཤེས་ཡོད་རེད། ད་ཡིན་ན་ཡང་གློག་སྒྲོན་ལ་སོགས་པ་དང་མཆོད་མེ་གཞན་པ་ཡིན་ན་དེང་སང་དེ་ནང་བཞིན་ཅིག་དགོས་ཀྱི་ཡོད་མ་རེད། ཡིན་ནའང་ད་ཅིག་ལྷ་ཆོས་སུ་བྱས་ནས་སོ་སོ་ལ་དཀའ་ལས་འདུག་བསམ་ནས་དེ་ནས་གློག་རྐྱང་པ་ཞིག་སྤར་བཞག་པ་ཡིན་ན། ཕན་ཡོན་དེ་འདྲ་རེད་དེ། སྲོལ་རྒྱུན་ནང་བཞིན་བྱས་ནས་མཆོད་མེ་ཕུལ་ཐུབ་པ་ཡིན་ན་ཡག་རེད། ཡང་ད་སོ་སོ་གི་གློག་དེ་ཚོ་ཡིན་ན་ཆུ་ཚོད་24དང་ལྷ་མདུན་ལ་ཡར་ཕུལ་བཞག་ན་ཡང་ད་དེ་གི་གློག་རིན་ཅིག་འགྲོ་གི་ཡོད་རེད་བ། དེ་གློག་རིན་ཆུ་རིན་ཟེར་འོང་དུས་དེང་སང་གི་འཚོ་བ་ནང་ན་མི་ཚང་མ་ལ་དཀའ་ངལ་ཡོད་རེད་དེ། ད་ཡིན་ན་ཡང་དེ་ལ་ཕངས་མེད་དུ་བྱས་ནས་ཡར་ཕུལ་བཞག་པ་ཡིན་ན་ཏན་ཏན་བསོད་ནམས་ཆེན་པོ་ཡོད་རེད། གང་རེད་ཟེར་ན་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས་གསུངས་པ་རེད་ལ། དགེ་བ་དེ་གི་དེ་ག་རེ་གསུངས་རེད་ག་དེ། བསམ་པ་དགེ་དང་མི་དགེའི་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་མི་འགྲོ་ཟེར་བ་དེ། ད་དགེ་བ་གང་སྒྲུབ་པའི་སྐབས་སུ་གནད་འགག་ཆེ་ཤོས་དེ་འདྲ་རེད་འདུག་རེད། འོ་དེ་འདྲ་རེད། དེ་ཡིན་དུས་དེ་ལྟ་བུའི་གི་ད་དེ་ཅིག་ཡ་དེ་ནས་ཡར་ཅིག་སོ་སོ་གི་མར་མེ་དེ་ཡར་མཆོད། དེ་ནས་ཨོཾ་ཨཱཿཧཱུྃ་འདྲ་བོ་དེ་འདྲའི་དོན་ནས་སྔགས་གཞན་པ་མ་ཤེས་ན་དེ་ནས་ཅིག་ཆབ་འདྲ་བོ་བྲན་ནས་དེ་འདྲ་བྱས་ན་ནི་བྱིན་གྱིས་བརླབས་འགྲོ་གི་ཡོད་རེད། དེ་ནས་བྱིན་གྱིས་བརླབས་པ་ཡིན་ན་ད། ཅིག་མར་མེའི་སྣོད་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁོར་ཡུག་དང་མཉམ་པ། མར་ཁུ་ནི་མཐའ་ཡས་རྒྱ་མཚོ་ལྟ་བུ། དེ་ནི་ད་སྡོང་བུ་ནི་རིའི་རྒྱལ་པོ་རི་རབ་ལྟ་བུ། འོད་ཀྱིས་ནི་མཐོ་སྲིད་པའི་རྩེ་མོ་ནས་མར་མནར་མེད་པའི་དམྱལ་བ་ཡན་ཆད་ཀྱི་དེ་གི་མུན་པ་བསལ་ཟེར་བ་ལྟ་བུ། དེ་འདྲའི་གི་ད་མར་མེའི་སྨོན་ལམ་དེ་ནི་འདོན་ཡང་འདུག་བ། དེའི་ནང་ན་དེ་གི་མར་མེ་གི་དེ་གི་དམིགས་ད་ཅིག་བསམ་ག་འདྲས་བསམ་དགོས། མར་མེ་ཕུལ་བའི་སྐབས་སུ་ག་འདྲས་བསམ་དགོས་རེད་ཟེར་བ་དེ། ད། དེའི་ནང་ལ་ཡོད་གི་ཡོད་རེད་དེ། ཚིག་རྗེས་དོན་དྲན་བྱུང་བ་ཡིན་ན་འགྲིག་གི་ཡོད་རེད། ད་ཞེ་པོ་ཅིག་སྒོམ་བཞག་ཡ་ཅིག་མེད་ན་འགྲིག་གི་ཡོད་རེད། དེ་དང་མཉམ་དུ་དེ་ནི་མར་མེ་གི་མུན་པ་བསལ་བ་ནང་བཞིན་ཅིག་འགྲོ་བ་སེམས་ཅན་ཚང་མ་གི་རྒྱུད་ཀྱི་མ་རིག་པའི་མུན་པ་བསལ་བར་ཤོག་ཅིག་སྙམ་པ། ད་དེ་དེ་གནད་འགག་གཙོ་བོ་རེད་ལ། དམིགས་པ་གི་སྒོ་ནས་ཡིན་ན་དེ་ལྟ་བུའི་དམིགས་རིམ་དེ་ཧ་ཅང་གལ་ཆེན་པོ་རེད། ཕན་ཡོན་གྱི་ངོས་ནས་བསལ་བ་ཡིན་ན་ཡང་རྟེན་འབྲེལ་ལས་ལ་བསྒྲིགས་ན་རྟོགས་པ་སེམས་ལ་འཆར་ཟེར་བའི་གནད་འགག་དེ་ཡིན་དུས། དེ་ནི་ང་ཚོ་གི་མར་མེ་ཕུལ་བ་ཡིན་ན་མར་མེ་ཕུལ་བ་ལ་བརྟེན་ནས་དེ་ནི་རིམ་གྱིས་རིམ་གྱིས་སོ་སོའི་རྒྱུད་ཀྱི་ད་དེ་གི་མ་རིག་པ། མ་རིག་པ་ཟེར་བ་དེ་ད་དངོས་གནས་ཀྱི་དེ་གི་སྲིད་པའི་རྩ་བ་རེད། དེ་འདྲའི་རྣམ་རྟོག་མ་རིག་ཆེན་པོ་དེ་འཁོར་བའི་རྒྱ་མཚོར་ལྟུང་བྱེད་ཡིན་ཟེར་ནས། མདོར་ན་མ་རིག་པ་དེ་མ་གཏོགས་ང་ཚོ་འཁོར་བའི་རྩ་བ་ཡོད་མ་རེད། རྟེན་འབྲེལ་12ཀྱི་རྩ་བ་ཡང་མ་རིག་པ་རེད། མདོར་ན་དེ་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་རྩ་བ་ཚང་མ་དེ་ཉོན་མོངས་ཅན་གྱི་མ་རིག་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ། མིང་ག་རེ་བཏགས་ན་གང་ལྟར་ཡང་མ་རིག་པ་དང་འབྲེལ་ཏེ་ཡོད་རེད། དེ་ཡོད་དུས་དེ་དག་ཚང་མ་ཡོངས་སུ་ཞི་དགོས་ཡོད་ན། དེ་ནི་རིག་པ་ཡེ་ཤེས་ཀྱི་མར་མེ་དེ་གསལ་དགོས་ཡོད་རེད། ད་དེ་ནང་གི་སེམས་ལ་འབར་ཡ་རེད་དེ། ད་ཡིན་ན་ཡང་དེ་ལྟ་བུ་དེ་ཡང་སྤྱིར་བཏང་གི་ཆོས་རྣམ་པའི་སྒོ་ནས་ལྷ་ལ་ཕུལ་ནས་ཡང་ དེ་ལྟ་བུའི་ད་དེ་གི་དེ་སེམས་བསྐྱེད་ཡ་དང་སྨོན་ལམ་བཏབ་ཡ་དེ་ཡོད་དུས། མར་མེ་ཕུལ་བ་ལ་བརྟེན་ནས་དེ་ནས་མ་རིག་པའི་མུན་པ་ཐམས་ཅད་སེལ་བར་ཤོག་ཅིག་སྙམ་པའི་སྨོན་ལམ་འདེབས་རྒྱུ་དེ་གལ་ཆེན་པོ་རེད། ད་སྔ་འགྱུར་རྙིང་མའི་ཕྱོགས་འདྲ་བོ་ཡིན་ན་ཡང་དེ་འདྲའི་སྤྱིར་བཏང་གི་འདི་ནི་འདུག་བ། རིག་རྩལ་འགག་མེད་སྣང་བའི་མར་མེ་འདི། ག་རེ་ཟེར། རིག་འཛིན་པད་འབྱུང་དཀྱིལ་འཁོར་ལྷ་ལ་འབུལ། རིག་པའི་གར་ཁྱབ་འགྲོ་བ་མ་ལུས་ཀུན། རིག་སྟོང་ཆོས་སྐུའི་དབྱིངས་སུ་གྲོལ་བར་ཤོག་ཟེར་དེ་འདྲའི་གསུངས་འདུག་ད་དེ་གསུངས་འདི་ག་རེ་གསུངས་གི་འདུག་ཟེར་ན། ད་སྤྱིར་བཏང་གི་ཡིན་ན་དེ་གི་ད་མར་མེ་དེ་ད་སྤྱིར་བཏང་གི་ཕྱི་དངོས་པོ་ཞིག་རེད་དེ། ཡིན་ན་ཡང་ང་ཚོ་སྒོམ་ཡོང་དུས་གི་རིག་པའི་རྩལ། རིག་པའི་རྩལ་ཟེར་ཡོང་དུས་གི་རིག་པ་གི་རང་རྩལ་ཉི་མ་འོད་ཨམ་ལྟར་དུ་རང་བཞིན་གྱིས་དེ་གི་རིག་པའི་གསལ་ཆ་མ་འགགས་པ་ཟེར་བ་ཞིག་ཡོད་རེད་བ། ངོ་བོ་གཅིག་ལ་ཡེ་ཤེས་ལྔ་ཟེར་བའི་དེ་འདྲའི་ཅིག་གསུང་ཡ་ཡོད་རེད་བ། དེ་རེད། དེ་ལྟ་བུ་ཡིན་ན་སྤྱིར་བཏང་ང་ཚོ་ཡིན་ན་ཡང་ད་ཅིག་བདེ་བར་གཤེགས་པའི་སྙིང་པོ་རྟག་པ་དྭངས་པ་འོད་གསལ་བ་མི་འཁྲུགས་འདུས་མ་བྱས་པ་དེ། དེ་བདེ་བར་གཤེགས་པའི་སྙིང་པོ་ནི་ཡེ་ནས་གནས་པའི་ཆོས་ཉིད་དོ་ཟེར། ད་ལྟ་ག་རེ། མདོ་གི་ནང་ལ་དེ་འདྲ་གསུངས་ཡོད་བ། མདོ་ཏིང་འཛིན་རྒྱལ་པོ་གི་ནང་། དེ་འདྲ་ཡིན་དུས་གི་འོ་དེའི་དེ་གི་རྟག་པ་དྭངས་པ་འོད་གསལ་བའི་རང་བཞིན་གྱི་འོད་གསལ་བ་དེ་རེད། ད་དེའི་འོད་གསལ་བ་མཚོན་པར་བྱེད་པའི་མར་མེ་དེ། རིག་རྩལ་འགག་མེད་སྣང་བའི་མར་མེ་དེ། རིག་འཛིན་པད་འབྱུང་དཀྱིལ་འཁོར་ལྷ་ལ་འབུལ་ལ་འོང་དུས་དེའི་མར་མེ་དེ་རང་གི་སེམས་ཀྱི་འོད་གསལ་བ་དང་སེམས་དེ་བྱས། དེ་ནས་ཡར་ཕུལ་ཡག་གི་ལྷ་དེ་རིག་འཛིན་པདྨ་འབྱུང་གནས་དེ་དེ་ལྟ་བུའི་དག་པ་27གྱི་སངས་རྒྱས་དེ་བྱས། དེ་གཉིས་ཀ་ཕར་རུ་སྦྲེལ་ཡོང་དུས་དེ་ནི་རིག་པའི་གར་ཁྱབ་ཀྱི་འགྲོ་བ་མ་ལུས་པ་ཟེར་བ། ད་རིག་པས་མ་ཁྱབ་ཡོད་ནི་མ་རེད། ཟླ་བ་སྒྲོན་མེའི་མདོ་གི་ནང་ན་ཡང་ད་ན་མོ་བདེར་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ། སེམས་ནི་རྒྱ་ཆེན་མཆོག་ཏུ་རབ་སྤྱད་ཀྱང་། འགྲོ་བ་འདི་དག་མ་ལུས་སངས་རྒྱས་རྒྱུ། འདི་ན་སྣོད་མིན་སེམས་ཅན་གང་ཡང་མེད་གསུངས་དུས། དེ་ལྟ་བུའི་གི་དེ་གི་རིག་པའི་གར་ཁྱབ་ཀྱི་སེམས་ཅན་ཟེར་འོང་དུས་བདེ་བར་གཤེགས་པའི་སྙིང་པོ་གཞིའི་དེ་གི་སངས་རྒྱས་རང་བཞིན་གྱི་སངས་རྒྱས་དེ་ཡིན་དུས་དེ་ལྟ་བུ་དེ་ག་བ་ཡོད་པ་དེ་ཚང་མ་ལ་དེ་ནི་རིག་སྟོང་ཆོས་སྐུའི་དབྱིངས་སུ་གྲོལ་བར་ཤོག་ཟེར། མཐའ་མ་དེ་ཅིག་རིག་པའི་ངོ་བོ་རང་བཞིན་ཐུགས་རྗེ་གསུམ་དང་ད་འདུ་འབྲལ་མེད་པ་དེ་གི་དེའི་ངང་ལ་གྲོལ་བར་ཤོག་ཟེར་དེ་འདྲའི་གི་སྨོན་ལམ་གདབ་གི་འདུག་བ། དེ་སྨོན་ལམ་དེ་ཡིན་ན་རང་གྲོང་ཆོག་པ་དང་ང་ཚོ་སྤྱིར་བཏང་གི་འདོན་ཡོང་དུས་ཁ་ལ་བཤང་དུ་ཡོད་རེད། ད་དངོས་གནས་གི་དེ་ལ་ཞིབ་ཆ་གི་བསམ་བློ་བཏང་ན་ཧ་ཅང་རླབས་ཆེ་བའི་སྨོན་ལམ་ཅིག་རེད་འདུག་བ། ད་མར་མེ་བཀང་བའི་གང་དེ་གི་དེ། མར་མེ་བཀང་བའི་གང་ཡང་སེར་སྣ་འགྱུར་འགའ་མ་ཞེས་གསུངས་པ་གཅིག་དཔལ་སྤྲུལ་རིན་པོ་ཆེ་གསུངས་དེ་འདྲ་ཡོད་བ། དེ་འདྲ་ཡིན་ནི་དངོས་གནས་ཀྱི་ཆུང་ཆུང་ནས་མར་མེ་བཀང་བའི་གང་རེད། དེ་འདྲ་ཆེ་ཆེ་ནས་ཡིན་ན་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ང་ཚོ་ཆུང་ཆུང་སྐབས་སུ་ཡིན་ན་ཁྱིམ་ཚང་སྐྱོ་བོ་དེ་འདྲ་རེ་ཡིན་ན་ཡང་དེ་གི་ད་ཅིག་མར་མེ་བཀང་ཟེར་ཅིག་ཀ་ཅིག་ཡིན་ན་ཧ་ཅང་དཀའ་ངལ་ཆེན་པོ་རེད། སོ་སོ་མར་བལྟས་ཙམ་ཅིག་ཡིན་ན་འབྲོག་པ་ཞིག་ཡིན་ན་མར་གྱི་དགོས་གི་རེད། དེའི་ནང་ནས་བལྟས་ཙམ་ཅིག་བླངས་ནས་དེའི་ནང་ནས་དེ་གི་མར་མེ་བཟོ་དགོས་ཀྱི་ཡོད་ན་མར་མེ་ཆུང་ཆུང་ཞིག་ཡིན་ནའང་དེ་འགྲོ་སོང་ཆེན་པོ་ཞིག་གི་སྐད་ཆ་རེད་འདུག་ཡོད་རེད། ད་ཡིན་ནའང་ཚང་མ་གི་ཡིན་གཅིག་མིན་གཅིག་གི་དགོང་མོ་གཅིག་ལ་མཆོད་སྟེགས་གི་སྟེང་ལ་མར་མེ་ད་བཀང་བ་གང་དེ་མ་ཆད་པ་བཟོ་ཡ་དེ་འདྲའི་འབྲོག་པ་ཞིག་ཡིན་ན་བྱེད་གི་རེད་བ། དེ་བཞིན་ད་དེང་སང་ཡིན་ན་ནི་མར་མེ་རིགས་འདྲ་མི་འདྲ་ཡོད་རེད། ད་ཅིག་ཡོད་རེད་དེ། ད་གང་ལྟར་ཡང་དེའི་རིགས་དེ་ལ་ཡང་སོ་སོ་རྒྱུན་དུ་མར་མེ་དེ་ཕུལ་གསོལ་བ་སྨོན་ལམ་བཏབ་པ་ཡིན་ན། འོ་དེ་ལྟ་བུའི་མ་རིག་པའི་མུན་པ་བསལ་ནས་རང་གཞན་སེམས་ཅན་ཚང་མ་གི་དེ་གི་དེ་ལྟ་བུའི་རིག་པའི་རང་ངོ་ཤེས་པའི་དགོས་པ་འོ་དེ་འདྲའི་ཅིག་ཡོད་གི་ཡོད་རེད་ཟེར་དེ་རེད། ད་ནམ་རྒྱུན་སྤྱིར་བཏང་གི་མར་མེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཞན་ཞིག་དེ་ག་རེ་ཟེར་ན། ནམ་རྒྱུན་ང་ཚོ་དཔེར་ན་ད་མཚན་མོ་ཡིན་ན་རྩ་བ་ཉིད་ནས་ཁོ་རང་ད་མར་མེ་མཆོད་མེ་འདི་འདྲའི་སྒྲོན་མེ་གློག་དེ་འདྲ་ཅིག་མེད་པ་ཡིན་ན་རྩ་བ་ཉིད་ནས་ད་གི་ད་ལམ་ཁ་མཐོང་གི་མ་རེད། དེ་རེད། ཉིན་མོ་ཡིན་ན་ཡང་ད་འོད་ཀྱི་སྣང་བ་འདི་མེད་པ་ཡིན་ན་རྩ་བ་ཉིད་ནས་ད་དེ་ང་ཚོ་གི་འཚོ་ཐབས་མེད་པ་འདྲ་བོ་ཞིག་རེད་བ། བསམ་བློ་བཏང་ན་ཅིག་དེ་གི་ང་ཚོ་གི་བསམ་མ་ཐུབ་པ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཉི་མ་ཟླ་བ་ཡིན་ན་དོན་གྱི་སྒྲོན་མེ་རེད། དེ་ཡིན་དུས་ད་དེ་ལྟ་བུའི་སྒྲོན་མེ་དེ་ང་ཚོ་ཆུང་ས་ནས་ཡིན་ན་ཁྱིམ་ཚང་ནང་གི་སོ་སོ་གི་ནང་གི་སྒྲོན་མེ་དེ་ཡིན། མཆོད་མེ་དེ་ཡིན་དུས། དེ་ལྟ་བུའི་མཆོད་མེ་དེ་འོ་ད་དེ་གི་ཉེར་སྤྱོད་ཀྱི་མཆོད་པ་ཟེར་དེ་འོང་། ཉེར་སྤྱོད་ཟེར་ན་རྒྱུན་ལྡན་གྱི་འཚོ་བའི་ནང་ལ་ཁྱབ་ཁོངས་ནང་ལ་ཧ་ཅང་གི་དེ་གི་མེད་ཐབས་མི་རུང་བའི་དེ་གི་འཚོ་བའི་ཆ་ཤས་ཅིག་ཡིན་པས། སོ་སོ་གི་ངོས་ནས་དང་སོ་སོ་གི་འཚོ་བའི་ངོས་ནས་དང་སོ་སོ་སྒེར་ལ་ཧ་ཅང་གལ་ཆེན་པོ་ཡིན་པ་དེ། བློ་ཡིས་བླངས་ནས་དེ་གི་དེ་རྒྱལ་བ་སྲས་དང་བཅས་པ་ཕུལ་རྒྱུ་དེ་ནམ་རྒྱུན་དེ་གནད་འགག་ཆེན་པོ་ཞིག་རེད། གལ་ཏེ་སོ་སོ་ལ་ཞེ་དྲག་བེད་སྤྱོད་མེད་ཀྱི་ཅིག་ཕུལ་བ་ཡིན་ན་སེམས་ཀྱི་སྟེང་ནས་དེ་ཙམ་ཅིག་བློས་གཏོང་ཡང་བྱེད་གི་མ་རེད་ལ། སེམས་པ་གི་སྟེང་ལ་ཡང་དེ་ལྟ་བུའི་ཅིག་ཕུལ་དགོས་ན་ཡང་དཀའ་ངལ་ཡོད་མ་རེད་ལ། དེ་འདྲ་ཡིན་དུས་གཙོ་བོ་གི་སོ་སོ་གི་ནང་གི་འཛིན་པ་དེ་དོར་ནས་དངོས་གནས་གི་དེ་གི་དེ་ཆ་རྐྱེན་མེད་གང་མེད་པའི་སྒོ་ནས་ཡར་ཅིག་དེ་ལྟ་བུ་ཕུལ་དགོས་ཀྱི་ཡོད་ན། དེ་ནས་ད་བདག་ཏུ་འཛིན་པའི་གཞི་གསུམ་ཟེར་བ་དེ་བློས་བཏང་ནས་དེ་ནས་ལུས་དང་ལོངས་སྤྱོད་དུས་གསུམ་གྱི་དགེ་བ་ཕུལ་དགོས་ཡོད། དེ་ལོངས་སྤྱོད་ལ་ད་ལྟ་ཤེས་པ་མང་པོ་ཡོད་པའི་ནང་ནས་ཉེར་སྤྱོད་ཟེར་བ་དེ་ཚོ་ཚང་མ་དེ་སངས་རྒྱས་ལ་ཉེར་སྤྱོད་ཀྱི་ཐབས་ཆག་ཏུ་ཡོད་པ་མ་རེད་དེ། སོ་སོ་གི་དེ་ཉེར་སྤྱོད་ཀྱི་འཛིན་པ་རྟག་པའམ་ཉེར་སྤྱོད་གང་ཡིན་པ་དེ་ཡར་ཅིག་ཕུལ་བ་དེ་སེམས་ཀྱི་སྟེང་ནས་བསམ་པ་རྣམ་དག་ཡིན་པ་དེ་མཚོན་གྱི་ཡོད་དུས་དེ་ཉེར་སྤྱོད་དེ་གལ་ཆེན་པོ་རེད། འོ་དེ་འདྲ་ཡིན་དུས་ད་ཉེར་སྤྱོད་དེ་ལ་ནམ་རྒྱུན་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཙམ་པོ་ད་འདི་དེ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤབྡ་ཟེར་ང་ཚོ་ནམ་རྒྱུན་རྟག་པ་དེ་ལབ་གི་ཡོད། འོ་དེ་ཡིན་དུས་དེའི་ད་དེ་མདོར་ན་མེ་ཏོག་བདུག་སྤོས་མར་མེ་དྲི་ཆུ་ཞལ་ཟས་རོལ་མོ་ཟེར་གི་ཡོད་རེད་དེ། དེའི་ནང་ནས་དེ་རིང་ང་ཚོ་སྐབས་ཀྱི་བཤད་བྱ་དེ་མར་མེ་རེད་བ། འོ་དེ་ཡིན་དུས་མར་མེ་དེ་དེ་འདྲའི་ཅིག་རེད། མར་མེ་དེ་ཕུལ་ནའང་དཔེ་གལ་ཆེན་པོ་རེད། དེ་བཞིན་དུ་ནི་ད་མེ་ཏོག་ཙམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དུང་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་ཟེར། ང་ཚོ་ད་ལྟ་འདི་གི་བཟང་པོ་སྤྱོད་པའི་སྨོན་ལམ་གྱི་ཡན་ལག་བདུན་པའི་སྒོ་ནས་ནི་མར་མེ་མཆོག་ཟེར་བ་ཅིག་འདུག་མར་མེ་མཆོག་ཟེར་འོང་དུས་ཡང་ད་ལྟ་བཤད་པ་ལྟར་དུ་རེད། སྤྱིར་བཏང་གི་མར་མེ། ཁྱད་པར་གྱི་མར་མེ། མར་མེ་འདྲ་མི་འདྲ་ཡོད་རེད། དེ་ཡིན་ན་ཕྱི་ནང་གསང་གསུམ་གྱི་མར་མེ་གི་གོ་བ་ཡང་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་སོ་སོ་ནང་གི་སྒོམ་གྱི་དེ་འདྲའི་རིག་པ་ཡེ་ཤེས་ཀྱི་རང་ངོ་ཤེས་ན་ད་དེ་མར་མེ་གི་མཆོག་ཏུ་གྱུར་བ་རེད་དེ། དེ་མ་འོངས་ན་ཡིན་ན་ཕྱིའི་རྣམ་པའི་ཐོག་ནས་མདོར་ན་མར་མེ་དེ་ཕུལ་བ་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད་ཟེར། དེ་ནས་ད་མར་མེ་གི་ལག་ལེན་དང་ཞིབ་ཆ་དེ་ཚོ་དེང་སང་ད་དེ་ཅིག་སྤྱིར་བཏང་གི་ཐ་ན་ཅིག་ང་ཚོ་གི་ནམ་རྒྱུན་གི་ད་སྡོང་པོ་དེ་འདྲ་བྱས་ནས་མར་མེ་བྱ་བ་ཙམ་ཡང་ད་ཉུང་རུ་ཉུང་རུ་འགྲོ་གི་ཡོད་ཀྱི་རེད། དེར་མ་གཏོགས་རྩ་བའི་ཆ་ནས་ནི་འདི་དག་ཡང་ལག་ལེན་གི་ཐོག་ནས་ཞིབ་ཅིང་ཕྲ་བ་འགྲོ་དགོས་ཡ་འདྲ་བོ་དང་། འདི་ཡང་ཅིག་མ་ནུས་པ་ཡོང་དགོས་ཡ་དེ་འདྲ་ཡིན་ས་རེད། དེ་འདྲ་གལ་ཏེ་ཞིབ་ཆ་དེ་ཚོ་ཤེས་དགོས་ཀྱི་ཡོད་ན། རྒྱུ་དང་ད་ཅིག་སྦྱར་སྟངས་དང་དེ་འདྲའི་གི་ཅིག་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་ན། ཆགས་མེད་རིན་པོ་ཆེ་གི་དེ་གི་མར་མེ་གི་རྣམ་བཤད་ཡག་པོ་ཡོད་རེད། ནའོ་དེ་སོགས་ལ་རྣམ་པ་ཚང་མས་གཟིགས་རོགས་བྱེད་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།